གསུངས་རེད་ཟེར་ན། ག་རེ་ཟ། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུ་བློ་ཡི་དངོས་གྱུར་པ་ཟེར། ལོག་པའི་ཤེས་པ་ཆེས་རྨད་བྱུང་ཟེར་མི་འདི། འོ་དེ་ཚིག་དེ་ག་རེ་ཟ། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུ་བློ་ཡི་དངོས་གྱུར་པ་ཟེར་ན། ད་ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དང་ཆོས་ཅན་དེ་རེད་ད། ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དང་། སྒྲོན་མེའི་འོད་ལས། ཨ་ནི་ནོར་བུ་འཛིན་པའི་བློ་གཅིག་གཉིས་ཡོད་རེད་བ། འོ་དེ་གཉིས་བློ་གཉིས་དེ་རེད། ད་དང་པོ་སློབ་དཔོན་ལྷ་ཞབས་ག་རེ་གསུངས་པ་རེད་ཟེར་ན། འདི་ལྟའི་ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དང་སྒྲོན་མེའི་འོད་ལས་ནོར་བུ་འཛིན་པའི་བློ་གཉིས་པོ་དེ་ཆོས་ཅན་མཚུངས་པ་རེད་དེ། ཡིན་ན་ཡང་ཚད་མ་ཡིན་མིན་གྱི་ཁྱད་པར་ཡོད་གསུངས་རེད། སློབ་དཔོན་ལྷ་ཞབས་ལྟར་ན་ག་རེ་བཞག་པ་རེད། ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དེ་ཚད་མ་བཞག་ཆོག་གི་རེད་ཟེར་ནི། སྒྲོན་འོད་ལས་ནོར་བུ་འཛིན་པའི་བློ་དེ་ཚད་མ་མ་ཡིན་གསུངས་པ་རེད། འདི་ནི་གསུངས་འདུག་ཨ། ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དང་སྒྲོན་མེའི་འོད་ལས་ནོར་བུ་འཛིན་པའི་བློ་གཉིས་འཁྲུལ་ཤེས་སུ་མཚུངས་ཀྱང་ཚད་མ་ཡིན་མིན་གྱི་ཁྱད་པར་ཡོད་དེ་ཟེར། འཁྲུལ་ཤེས་མཚུངས་ཀྱང་འདི་ལྟའི་ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་དེ་ཚད་མ་ཡིན་གྱི། བློ་ཕྱི་མ་ཚད་མ་མ་ཡིན་པའི་ཕྱིར་དང་པོར་གྲུབ་སྟེ། དེ་ནོར་འོད་ཀྱི་རྟགས་ཀྱིས། ཨ་ནི་ག་ས། ནོར་འོད་དང་ལྡན་པའི་ཕྱིར་ནོར་བུ་ཡོད་པར་སྒྲུབ་པའི་འབྲས་རྟགས་ལ་བརྟེན་ནས་སྐྱེས་པའི་རྗེས་དཔག་ཚད་མ་ཡིན་ཟེར། ད་ཁོ་རང་གིས་བྱས་ན། ནོར་བུ་འོད་ལས་ནོར་བུ་འཛིན་པའི་བློ་ཟེར་ཡག་གི་ནོར་བུ་འོད་ལས་ཟེར་གྱི་མི་འདུག་དེ་ནོར་བུ་འོད་ལས་ཟེར་ཡག་གི་ནོར་བུ་འོད་ལས་ཟེར་ཡག་དེ་ག་ཟེར་ན་གཏན་ཚིགས་ལ་གོ་བ་རེད་ད། ནོར་བུ་འོད་ཀྱི་རྟགས་ལས། ཨ་ནི་ནོར་བུ་དང་ལྡན་པའི་ཕྱིར་ན་ནོར་བུ་ཡོད་པ་དཔོག་པ་དེར་བཞག་རེད་བ། ཁོ་རང་གསུངས་ན། ད་ནོར་བུ་འོད་ཀྱི་རྟགས་ལས། ཨ་ནི་ནོར་བུ་ཡོད་པའི་གཞི་ལ་ནོར་བུ་དཔོག་པ་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་བཞག་ཆོག་གི་རེད་ཟེར། ག་རེ་ཟེར་ན་གཏན་ཚིགས་དེ། རིགས་ཤེས་ལ་མ་འཁྲུལ་བ་ཆགས་བསྡད་རེད་ཟེར། ཁྱབ་པ་ཡོད་རེད་ཟེར། ད་སྒྲོན་འོད་ཀྱི་རྟགས་ལ་བརྟེན་ནས་ནོར་བུ་ཡོད་པ་དཔོག་པ་ཡིན་ན་ག་རེ་ཟེར། དེ་དཔོག་ཐུབ་ཀྱི་མ་རེད་ཟེར། འཁྲུལ་འགྲོ་གི་རེད་ཟེར། ག་རེ་ཟེར་ན་སྒྲོན་འོད་ཡོད་ན་ནོར་བུ་ཡོད་པས་ཆོག་གི་མ་རེད་ཟེར། འོ་དེ་རེད་ད། དེ་གཅིག་བྱས། སློབ་དཔོན་རྒྱན་མཁན་པོས་ག་རེ་གསུངས་པ་རེད་ཟེར་ན། འཁྲུལ་ཤེས་ཡིན་ན་ཚད་མ་མ་ཡིན་པས་མ་ཁྱབ་སྟེ། འདི་ལྟའི་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དང་། སྒྲོན་འོད་ལ་ནོར་བུ་འཛིན་པའི་བློ་གཉིས་པོ་དེ་འཁྲུལ་ཤེས་སུ་མཚུངས་ཀྱང་ཚད་མ་ཡིན་མིན་གྱི་ཁྱད་པར་ཡོད། དེ་མཚུངས་ཀྱང་བློ་སྔ་མ་མངོན་སུམ་ཡིན་གྱི། བློ་ཕྱི་མ་མངོན་སུམ་མ་ཡིན། ད་དེ་ཁྱད་མཚར་ཞེ་པོ་ཅིག་གསུངས་པ་རེད། སློབ་དཔོན་རྒྱན་མཁན་པོས་གསུངས་ན། སློབ་དཔོན་རྒྱན་མཁན་པོས་གསུངས་ན། ནོར་འོད་ནོར་བུ་འཛིན་པའི་བློ་ཁོ་རང་ཚད་མ་ཡིན་གསུངས་པ་རེད་ད། ནོར་འོད་ནོར་བུ་འཛིན་པའི་བློ་ཁོ་རང་ཚད་མ་ཡིན། སྒྲོན་འོད་ནོར་བུ་འཛིན་པའི་བློ་དེ་ག་རེ་ཟེར་ན། སྒྲོན་འོད་ནོར་བུ་འཛིན་པའི་བློ་ཅིག་ཡོད་རེད་བ། སྒྲོན་འོད་ནོར་བུ་འཛིན་པའི་བློ་དེ་ཚད་མ་མ་ཡིན། ནོར་འོད་ནོར་བུ་འཛིན་པའི་བློ་དེ་ཚད་མ་ཡིན་གསུངས་པ་རེད། རྒྱ་གར་མཁས་པས་གསུངས་ན་དེ་འདྲ་ཡོད་ས་རེད་བ། རྣམ་འགྲེལ་ལེའུ་2པ་ནང་ལ་དེ་ནི་སློབ་དཔོན་ཀླུ་དབང་བློ་གིས། སློབ་དཔོན་ཀླུ་དབང་བློ་གིས་ག་རེ་གསུངས་པ་རེད་ཟེར་ན། འབྲས་བུ་དང་རྒྱུ་གཉིས་པོ་དེ་ག་རེ་ཟེར་ན། ཨ་ནི་རྒྱུ་རྗེས་སུ་གྲུབ་ནས་འབྲས་བུ་སྔོན་ལ་གྲུབ་དགོས་རེད་གསུངས་ཡོད་རེད། སློབ་དཔོན་ཀླུ་དབང་བློ་གིས། འབྲས་བུ་དང་རྒྱུ་གཉིས་པོ་དེ་ག་རེ་ཟེར། རྒྱུ་དེ་རྗེས་སུ་གྲུབ་ནས་འབྲས་བུ་སྔོན་ལ་གྲུབ་དགོས་རེད་ཟེར། ད་ཁོ་རང་གིས་ག་རེ་གསུངས་རེད་ཟེར་ན། འཆི་ལྟས་ཡོད་འཆི་བའི་རྐྱེན་གྱིས་ཟེར། ཨ་ནི་གྲོག་མའི་ཚོགས་སྤོ་བ་དེ་ཆར་བབས་པའི་འབྲས་བུ་ཡིན་ཟེར། འཆི་ལྟས་འཆི་བའི་རྐྱེན་ཟེར་ན། ང་ཚོ་ཕྱི་དྲོ་འཆི་དུས་ཙ་ནས་འཆི་ཡག་ལྟས་ཡོང་ཡོད་རེད་བ། རེད་བ། ཕྱི་དྲོ་འཆི་དུས་ཙ་ནས་འཆི་ལྟས་ཡོང་ཡོད་རེད་བ། ད་ཕྱི་དྲོ་འཆི་དུས་ཙ་ནས་ང་ཚོ་ཨ་ནི་སྔགས་གཞུང་ལུགས་བྱས་པ་ཡིན་ན། ཨ་ནི་ཕྱི་དྲོ་འཆི་དུས་ཙ་ནས་ཁོ་རྟགས་དང་མཚན་མ་མང་པོ་ཡོང་ཡོད་རེད་བ། ད་ལྟ་ན་ང་ཚོ་ཅིག་སྔགས་གཞུང་སྐད་ཆ་མ་བཤད་པ་ཅིག་མདོ་ནང་ལུགས་སྐད་ཆ་བཤད་པ་ཡིན་ན་ཡང་ང་ཚོ་ཨ་ནི་ག་ཟེར་དགོས་རེད། འཆི་ལྟས་མང་པོ་ཡོང་ཡོད་རེད་བ། ད་མ་ཤི་གི་སྔོན་ལ་ག་རེ་ཟེར་ན། ཨ་ནི་ས་ཆུ་ལ་འཐོར་བ་དང་ཆུ་མེ་ལ་འཐོར་བ་དང་ཨ་ནི་རླུང་དེ་འདྲ་ལ་མང་མང་མང་འཐོར་ནས་དེ་ནས་འཐོར་རེ་དེ་འདྲ་ཡོད་རེད་བ། ད་དེ་གས་དེ་ག་རེ་གིས་བྱས་པ་རེད་ཟེར་ན། མ་འོངས་པ་ཤེས་དེ་གིས་བྱས་པ་རེད་ཟེར་ད། མ་འོངས་པ་ཤེས་ཡ་དེ་གིས་ཁོ་འཆི་ལྟས་ཡོང་དགོས་ཡ་དེ། དཔེ་ག་རེ་བཞག་རེད་ཟེར་ན། གྲོག་མའི་ཚོགས་སྤོ་བ་དེ་ཆར་བབས་པའི་འབྲས་བུ་ཡིན་ཟེར། ཆར་པ་མ་གཏོང་བའི་སྔོན་ལ་གྲོག་མའི་ཚོགས་དེ་སྤོ་དགོས་ཟེར་བ། ཆར་པ་འབབ་གྲབས་བྱེད་དུས་ཙ་ནས་གྲོག་མའི་ཚོགས་དེ་སྤོ་དགོས་ཟེར་བ། ཨ་ནི་ང་ཚོ་ཅིག་ཡང་། རྒྱ་མཚོ་ནང་ལ་ཡང་ཉ་འཕངས་ནས་ཡང་ཁོ་ཆར་པ་འབབ་ཡ་ལྟ་ཡ་བྱོས་ཟེར་བ། གྲོག་མའི་ཚོགས་སྤོ་བ་དེ་ཆར་བབས་པའི་འབྲས་བུ་རེད། ག་རེ་ཟེར་ན། མ་འོངས་པ་ལ་དེ། ཆུ་ཚོད་གཅིག་ཅིག་རྗེས་ལ་སྐར་མ་ཁ་ཤས་ཀྱི་རྗེས་ལ་ནི་ཆར་པ་འབབ་པ་དེ་ཡོང་གི་ཡོད་ཡིན་ཙང་ནི་གྲོག་མའི་ཚོགས་དེ་སྤོ་ཡོང་དགོས་པ་རེད་ཟེར་ད། གྲོག་མའི་ཚོགས་སྤོ་བ་དེ་དེའི་རྗེས་ལ་བྱུང་ཡག་གི་ཆར་འབབ་པ་དེ་གིས་བྱས་པ་རེད་ཟེར། དེའི་རྗེས་ལ་ཆར་འབབ་པ་དེ་མ་ཡོང་བ་ཡིན་ན་གྲོག་མའི་ཚོགས་སྤོ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། དེའི་ཚེ་ཁོ་འབྲས་བུ་དང་རྒྱུ་གཉིས་པོ་དེ་ག་རེ་རེད་ཟེར་ན། འབྲས་བུ་སྔོན་ལ་གྲུབ་རྒྱུ་རྗེས་སུ་གྲུབ་པ་ཡིན་ཟེར། ད་དེ་འདྲས་གསུངས་པ་རེད་ད། ད་རེས་འདི་ནང་ལ་སློབ་དཔོན་རྒྱན་མཁན་པོ་ཟེར་མཁན་དེ་ད་མཁས་པ་ཞེ་པོ་ཅིག་རེད་བ། ང་རང་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་ཟེར་ཡ་དེ་སློབ་དཔོན་རྒྱན་མཁན་པོའི་གི་འགྲེལ་པ་གཞིར་བཟུང་ཡིན་གསུངས་ཡོད་རེད་བ། གྲུབ་ཆེན་གྱི་དེ་ནི་ང་ཚོ་ཚད་མ་རྣམ་འགྲེལ་གྱི་དགོངས་པ་བཀྲལ་སྟངས་དེ་སློབ་དཔོན་ཀླུ་དབང་བློའི་དགོངས་པ་ནང་བཞིན་ཡིན། ལྷ་ཞབས་ཀྱི་དགོངས་པ་ནང་བཞིན་ཡིན་ཟེར། ཐར་ལམ་གསལ་བྱེད་ཀྱི་ད་ནི་ང་ཚོ་ཚད་མ་རྣམ་འགྲེལ་རྩ་བའི་གི་དགོངས་པ་མར་བཀྲལ་སྟངས་དེ། ཨ་ནི་ཁོ་སློབ་དཔོན་རྒྱན་མཁན་པོའི་གི་དགོངས་པ་གཞིར་བཟུང་བྱས་ནས་བཀྲལ་བ་ཡིན་གསུངས་འདུག་ཨ། དེ་བྱས་ཏེ་སློབ་དཔོན་རྒྱན་མཁན་པོས་འདི་བཞག་རེད་ད། ནོར་འོད་ནོར་བུ་འཛིན་པའི་བློ་ཁོ་རང་ཚད་མ་བཞག་པ་རེད་ཟེར། སློབ་དཔོན་ཀླུ་དབང་བློ་གིས། ཡང་ད་དེ་རེད། ད་སློབ་དཔོན་རྒྱ་གར་གྱིས་ཟེར་ཡ་དེ་དེ་ནི་ཕྱོགས་གཉིས་རེད། ག་ཟེར་ན། མངོན་སུམ་བཞག་པ་དེ་རང་ལུགས་བྱས། སློབ་དཔོན་ཀླུ་དབང་བློ་གིས་བཞག་པ་ནང་བཞིན་རང་ལུགས་བྱས། ཨ་ནི་རྗེས་དཔག་བཞག་ཡ་དེ་ག་ཟེར་ན་སློབ་དཔོན་ལྷ་ཞབས་གཉིས་ཀྱི་ལུགས་བཞག་རེད་ད། ད་སློབ་དཔོན་ཆོས་མཆོག་ག་རེ་བཞག་པ་རེད་ཟེར་ན། ད་དེ་ནང་ཆེན་ང་ཚོ་ཡོངས་གྲགས་ཀྱི་ལ་དེ་རེད་ད། སློབ་དཔོན་ཆོས་མཆོག་གིས། གཉིས་ཆ་ཚད་མ་མ་རེད་གསུངས་རེད། གཉིས་ཆ་ལོག་ཤེས་རེད་གསུངས་རེད། ནོར་འོད་ནོར་བུ་འཛིན་པའི་བློ་དེ་ཡང་ལོག་ཤེས་ཆགས་བསྡད་ཡོད་རེད་ཟེར་ནི། སྒྲོན་འོད་ནོར་བུ་འཛིན་པའི་བློ་དེ་ཡང་ལོག་ཤེས་ཆགས་བསྡད་ཡོད་རེད་ཟེར། འདི་གསུངས་དང་། ཆོས་མཆོག་ལྟར་ན་ཟེར། འཁྲུལ་ཤེས་ཡིན་ན་རང་མཚན་ཐོབ་པའི་རྟེན་དུ་མི་རུང་བས་མ་ཁྱབ་སྟེ། ནོར་འོད་ནོར་བུ་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ནོར་འོད་ནོར་བུ་འཛིན་པའི་བློ་དང་། སྒྲོན་འོད་ནོར་བུ་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་སྒྲོན་འོད་ནོར་བུ་འཛིན་པའི་བློ་གཉིས་འཁྲུལ་ཤེས་སུ་མཚུངས་ཀྱང་། དེ་གཉིས་ལ་བརྟེན་ནས་ནོར་བུ་ཐོབ་པ་སྲིད་མི་སྲིད་ཀྱི་ཁྱད་པར་ཡོད། ད་འདི་ག་རེ་རེད། གཅིག་དེ།